ངའི་སྲུ་མོ་གི་གཡུ་བ་རེད། དེ་སྲུ་མོ་ཞུ་བཏབ་ཤག་སྲན་མ་དང་། ཞུ་བཏབ་འདུག་དེ་དེ་ཨ་ཞང་གིས་བཏབ་ས་གྲོ་གྲོ་རེད་ཤག་ཕ་གོང་བུ་ཞིག་མཐོང་འདུག་དེ་ང་ཚོ་གཡུ་བ་རེད། ང་ཚོ་ཁ་སང་གསར་སོན་བཏབ་ཤག་ཨ་མ་ང་ཚོ་ད་བརྐོ་ཚར་རེད། དེ་དེ་ཨ་ཞང་ང་ཚོ་འབྲས་བཏབ་རྒྱུ་གི་དེ་འབྲས་སོགས། བྲའོ་བཏབ་རྒྱུ་བ་ཆེ། ཨ་མ་ང་ཡིན་པེ་ཙེ་ཞིག་བརྐོ་ག་ལེན་པ་དེ་ལ་ད་འགྲོ་ཡ་ཡིན་དེ། དེ་འདྲ་གཙོ་བོར་ས་ཆུ་རེ་རེ། ནང་རེ་རེ་ལ་ཆུ་རེ་རེ་ཨེ་འདྲེ། ཕེ་ཡག་པོ་བཙུགས་ཤག་ད་ད་ལྟ་དེ་ཨ་མ་ང་ཡིན། ཕ་ནང་ལ་འགྲོ། འདི་ང་ཡི་དུ་སུ་རྒྱ་ཡིན་པ་ད་རིང་ང་ཐོན་འགྲོ་ཡིན་རྡོ་རྗེ་གདན་ལ། སྟོང་པར་ད། མི་མེད་ར་སྟོང་པ་རེད་དེ་ང་ཚོ་ནང་། ད་དེ། ད་ད་ནང་ཏེ་སིལ་ཐོན་འགྲོ་ཡིན། ཕྱིས་ཀྱི་སྡོང་པོ། མེ་ཏོག་དེ་འདྲ་ལྟ་བུར། ཨ་ཅག་དང་ཨ་མ་གི། དེ་མེ་ཏོག་མེ་ཏོག་འདྲ་མིན་སྣ་ཚོགས་ལྟ་བུ་རེད་དེ། དེ་མེ་ཏོག་དེ་མེ་ཏོག་ཤར་གྱི་ར་བ་དཔེ་སྙིང་རྗེ་མོ་འདུག་དེ། དེ། སྙིང་རྗེ་དྲགས་ཤག་དེ། མེ་ཏོག་ཞུ་ལྟ་བུ་བཏང་གི་ན། དེ། ང་ཚོ་ནང་མེ་ཏོག་ཞུ་ལྟ་བུ་བཏང་གི་ན། མེ་ཏོག་ཞུ་གི་རེད། འདི་ཚང་མ་མེ་ཏོག་ལྟ་བུ་རེད། འདི་ཚང་མ་མེ་ཏོག་ལྟ་བུ། འདི་ང་ཚོ་གི་བསང་གཏོང་ས་དེ་རེད་དེ། འདི་མེ་ཏོག་ཞུ་གི་ཡོད་ད། དེ་མེ་ཏོག་སྙིང་རྗེ་དྲགས་དེ། དེ་འདྲ་སྙིང་རྗེ་མོ་འདུག་མེ་ཏོག་མེ་ཏོག་མེ་ཏོག་ཨ་ནི། ལ་ཏིས་ཀོ་ཨ། དེ། དེ་དང་དེ་མེ་ཏོག་དེ་མེ་ཏོག་ཤོག་གི་ཡོད་ད་མེ་ཏོག་ཨ་ནི་དེ། གྲྭ་པ་རྙིང་པ་དེ་ཚོ་ཡོད་ར། འགྱིག་དམ་རྙིང་པ་དེ་ཚོ་ཚང་མ་དེ་བ་བེད་སྤྱོད་བཏང་ཤོག་ར། མོ་ཚོ་མེ་ཏོག་བཏབ་ཤག་ཨ་ནི་དེ་དེ་ཌྲེ་གོན་ཕུ་རུཊ་སྡོང་པོ་དེ་རེད་དེ། ཨ་ནི་དེ་པ་པ་ཡ་ཞུ་སྐད་ཤག་ཨ་མ། ཁ་སང་གཅིག་ཚོས་ཤག་ཟ་ཡོང་། ཞིམ་པོ་ཞུ་འདུག་དེ། ལ་མ་མ། དེ་དེ་འདྲ་ད་ང་ཚོ་ན་ཡོད་མ་རེད། ཨ་མ་དང་བུ་ཆུང་གཉིས་ཡོད་ར། གཞན་པ་ཡོད་མ་རེད། དེ་ང་ཚོ་ཁྱི་ཇེ་ཀི། ཇེ་ཀི། ཇེ་ཀི། ཨ་ཅག་འགྲོ་ཡ་རེད་ད་ད་རེད། ད་རེད་ཨ་ཅག་འགྲོ་ཡ་རེད་ཇེ་ཀི། ཇེ་ཀི། ཨ་ཅག་འགྲོ་ཡ་རེད་ལེ། ཇེ་ཀི་ཨ་ཅག་འགྲོ་ཡ་རེད་ལེ། ད་རེད་ཨ་ཅག་འགྲོ་ཡ་རེད་ལེ། ཇེ་ཀི་ཇེ་ཀི། ཇེ་ཀི་ད་ད་དེ། ཇེ་ཀི། དེ་ཁྱོད་འུ་དི་ཅག་ལོ་ཡ། ཡ་གོ་ནི་དི་ཕྱི་ལོ་ཅེ་ལོ་ཐག་པ། ཇེ་ཀི། ཇེ་ཀི་ག་ཅེ། ལོས་གོ་དུ་ལ་ཁོ་དི་ཐག་པ་ཅེ་བེ་ཅིན་ཆི་ད་དེ། ཇེ་ཀི། ཇེ་ཀི་དེ་ལ། ཨ་ཇེ་ཀི་དེ། ག་ཅེ་ཇེ་ཀི། ཟླ་བ་ལྔ་རེད་ད། ཟླ་བ་ལྔ། ཟླ་བ་ལྔ་སྟོབས་ཆེ་ཆེ་རེད། ཀི་ལོ་21་རེད་ག་ཚོད་ཅིག་ད་འགྲིག་ཇེ་ཀི། ང་ཚོ་ནང་གི་རྩི་ཤིང་ཆུང་ཆུང་ཞིག་རེད། ད་སྡོང་པོ་འདྲ་མི་འདྲ་བཏབ་ཡོད་རེད། འདི་པེ་ཙེ་དང་གོ་པི་དང་བན་གོ་པི་ཕུལ་གོ་པི་ལོ་གོ་པེ་ཙེ། ཚང་མ་བཏབ་ཡོད་རེད་ལ་ཕུག་ད་ལྟ་འདི་ནང་ལ་བཏབ་ཤོག་ར། ཨ་མ་པེ་ཙེ་དེ་ཚང་མ་བཏབ་ཤོག་དེ་སྐད་ད། ཨ་ནི་འདི་སི་ཊོ་བེ་རི། དེ་གི་ན་མ་འགྲོ། དེ་ཕུལ་གོ་པི་འདྲ་ཤ་ཤི་ད། གོ་པི་དང་། ཨ་ནི་ད་ལྟ་འདི་ནང་ལ་ཨ་ཤོམ་བཏབ་བཞག་ཡོད་རེད། ད་ལྟ་ཏིས་ད་རིང་ཆུ་བླུགས་ཡོད་མ་རེད། སྐམ་དེ་ད་ཚང་མ། ཨ་ནི་ཕ་གི་དེ་སྒོག་པ་རེད། ཕ་གི་སྒོག་པ་བཏབ་འདུག་ཨ་ནི་དེ་སེ་འབྲུ་སྡོང་པོ་དང་། ད་སྡོང་པོ་འདྲ་མི་འདྲ་བཏབ་ཡོད་རེད། ཨ་ནི་དེ་བིན་སི། སྲན་མ། སྲན་མ་སྡོང་པོ་རེད་དེ། དེ་སྲན་མ། བིན་སི་ལགས་དེ་ལེབ་ལེབ་ཆེན་པོ་དེ། སྲན་མ་ཞིམ་པོ་ཡོད་རེད་དེ། དེ་ཕ་ལ་མ་ཊར་བཏབ་འདུག་མ་ཊར། དེ་ཕ་གི་མ་ཊར་བཏབ་འདུག་ད་དེ་ཕ་ལ་འགྲོ། ཁོ་བཏབ་ཤོག་དེ་མ་ཊར། དེ་ཚང་མ་མ་ཊར་རེད་དེ། མ་ཊར་སྐད་དེ་ཞིག་ཐོན་ད། པེ་ཙེ་དོ་དེ་དང་ད། པེ་ཙེ་ག་ལ་ང་ཚོ་བཀོལ་ཚར་དང་ང་ཚོ་མང་པོ་ཟ་ས་རེད། ཚོང་རྒྱག་ས་ལ་བསྐུར་གྱི་ཡོད་རེད་ཨ་ཅག་ང་ཚོ་ལ། འདི། པུ་དི་ན་དང་པེ་ཙེ་དང་། ལོ་མ་ལྗང་ཁུ་ལོས་མང་པོ་ཡོད་དེ། དེ་དེ་ནས་མར་འགྲོ་ན། ང་ཚོ། འདི་ངས་ར་ཕུལ་གོ་བི་ཨ་མ་ཅིག་ཐབས་དང་སོན་ཡག་པོ་རག་མི་འདུག་འདི་ཆུང་ཆུང་ལམ་སང་མེ་ཏོག་ཤར་ལེ་ཡོད་ས། འདི་པེ་ཙེ་འདི་མང་པོ་བཀོལ་ཚར་ད། ད་བིན་སི། བིན་སི་ག་ཚོད་མང་པོ་བཀོལ་ཚར་ད་ང་ཚོ་ཟ་ཚར། ད་བིན་སི་ད། འདི་ཆུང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 ་ལྟ་ལེ་ཡོད་དེ། དེ། ཨ་མ་ཨ་མ་ཨ་མ་ག་བྱས་སོང་མ། འདི། ད་ད། འདི། ག་བྱས་བསྟན་ཆེ་ཉི། འདི། མ་ཀོ་ཨ་སོ་མ་མ་ཀོ་ཨ། འདི་སྐད་ཅུག་སྐད་ཅུག་སྐད་ཅུག་མ་ཀོ་ཨ། དེ་རེད། འདི་ང་ཚོ་གསང་སྤྱོད་རྙིང་པ་ཉི་མ་ཞིག་འདི་ནང་རྒྱབ་ལོགས་ནས། འདི་རེད་ང་ཚོ་ནང་རྒྱབ་ལོགས། ད་ལྟ་དེ། ཆུ་མིག་ཞིག་ག་བཞག་གྲོན་པ་ད་ལོ་འགྲོ་ར། ད་ལོ་ག་ཚོད་ཅིག་ལ་ཐུག་ཡོད་ན། དེ། ད་ཡར་འགྲོ་ཡིན། ང་ཚོ་ནང་གི་རྩི་ཤིང་། ཡ་འགྲོ་སྟོན་གོ་ནང་ཡ། ཤོག་ཤོག་ཤོག་སོ་མ་ཤོག་དེ་པོ་ཡ། ཨ་མ་ང་ཚོ་གཅིག་པུ་ར་ཡོད་མ་རེད། ནང་མི་གཞན་པ་ཨ་ཅག་ང་ཚོ་ཚང་མ་ཚོང་རྒྱག་ག་འགྲོ་ར། དེ་ནང་སྟོང་པ་རེད། དེ་ནས་ཡར་འགྲོ་ན་ཡང་ནང་ཁང་ཐོག་རེད། དེ་ཕྱི་ལོགས་དེ་ཡང་ད་དེ་ཡང་ཚོ་ཡི་ནང་གི་མཆོད་ཁང་རེད། དེ་མཆོད་ཁང་། ད་མཆོད་ཁང་གློག་ཅིག་སྤར་རོ། གློག་མི་འདུག་འོང་ཞུ་གིན། ཨིན་ཝེ་ཊར་སྤར། ད་ཆུ་མིག་ཅིག་བཞག་ག་བྱེད་འོ། སྨོན་ལམ་ཡག་པོ་ཅིག་རྒྱག་ག་བྱེད་འོ་ར། ནི་ཆུ་མིག་ཆུང་བ་བཞག་ག་བྱེད་འོ། ཁ་ཅིག་ལ་ན་ང་ཞོགས་ཀས་རང་ཆུ་མིག་བཞག་ག་བྱེད་ཚར་ཡིན་པ། ཞོགས་ཀས་ཡོན་ཆབ་ཕུལ་དུས། ད་ད་ལྟ་ཆུ་མིག་ཅིག་བཞག་ག་བྱེད་འོ་དེ། ད་ཆུ་མིག་བཞག་ག་བྱེད་འོ། སྐྱབས་སུ་མཆི། སེམས་ཅན་ཐམས་ཅད་ལ་བདེ་བ་ཡོང་བར་ཤོག། ད་དེ་ཆབ་ཅིག་རྒྱག་འོ། ཆུ་དེ། ཨོ་མ་ཨོ་མ་ཨོ་མ་ཨོ་མ། དེ་སྨོན་ལམ་ཡག་པོ་ཅིག་རྒྱབ་སྟེ་འགྲོ་ཡ་རེད། ད་ཡང་ནང་རྗེས་མ་ལོ་ལས་རེད། དེ་ང་ཚོ་ནང་གི་མཆོད་ཁང་། སྐྱབས་སུ་མཆི། ང་ཚོ་ནང་དེ་ནས་ནས་མ་ཕྱི་ལོགས་ཐོན་འགྲོ་ར། འདི་ནང་ཕྱི་ལོགས་རེད་དེ། ད་ང་ད་ཐོག་གི་ཕྱི་ལོགས་རེད་དེ། ལ་མ་མ། མེ་ཏོག་ཕྱི་ལོགས། འདི་ང་ཚོ་གཞིས་ཆགས་དེ་འདྲས་ད། དེ། གཞིས་ཆགས་ཡར་རྒྱས་ཞུ་འགྲོ་ད་ཉི་མ་དེ་འདྲ་ཡོད་མ་རེད། ཕ་གི་ལ་མཆོད་རྟེན་གསར་པ་བཞེངས་ཡོད་རེད། འདི་ཨ་མ་གླིང་ད་ད་དེ་མ་ཚ། ཐོག་གི་རུམ་འདིར་ཡ་གང་ལ། ད་ཅོ་ཅོ་དང་སྤུན་ཀྱག་བུ་ཆུང་བ་ལས་དུས་དེ་ལ་བདེ་བོ་རེད་མང་ཆེ་ཡ་གང་ལ། འདི་གསང་སྤྱོད་དང་ཁྲུས་ཁང་མཉམ་དུ་བྱེད་རྒྱུ་ཅིག་ནང་གཅིག་དེ་རེད་དེ་ནང་། གཅིག་དེ་རེད། ཁང་པ་གཅིག་ད་མི་མགྲོན་པོ་སླེབས་ཕྱིན་ན་དེ་དེ་རེད་དེ། ཁང་པ་གཅིག་དེ་རེད། ད་གློག་མི་འདུག་ཨིན་ཝེ་ཊར་ཨིན་ཝེ་ཊར་རེད། དེ་རེད་དེ། ཨ་མ་རུམ་ཨ་ཅག་རུམ། དེ་ངའི་རུམ་འདི་ཨ་ཅག་ཆེ་རུམ་དེ་འདྲ་བྱས་ནས་རེད་ཁང་པ། འདི་ནས་མར་སྐབས་ཐོག་འགྲོ་ན་ང་ཚོ་ཧོལ་རེད། ཨ་ནི་ཕར་ཕྱོགས་ལ་ཐབ་ཚང་རེད་དེ་ནས་ཡང་། འདི་ནས་ཡར་འཛུལ་ན་ནི་ཉལ་ཁང་ཚང་མ་རེད་དེ། འདི་ཐབ་ཚང་རེད། དེ་འདི་རེད། ད་ང་ནང་ལོགས་ད། ལོ་གཅིག་རྗེས་ལ་ནང་ཐུག་གི་རེད། ཀེམ་དང་པོ་འབྱོར་སོང་། ང་ཀེམ་བདུན་པ་དེ་འོ་ར། ང་ཀེམ་དང་པོ་འབྱོར་སོང་ར། ཨ་སྙིང་རྗེ། ཨ་མ་དང་བུ་ཆུང་གཉིས་ལ་བཱའི་བཱའི་ལབ་དཀའ་ལས་ཁག་འགྲོ་ཅི་རེད་ཤི་སྙིང་རྗེ། ད་ལོ་གཅིག་རྗེས་ལ་ཡང་གཞིས་ཆགས་སླེབས་ཡ་རེད། དེ་རྗེས་ལ། དེ་སྟོན་གྱིན་སྟོན་གྱིན་བྱེད་སྒོ་ཚང་མ་ལ།